ས་གནས་ག་བར་བཞུགས་པ་ཡིན་ནའི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ཨོ་སི་ཊི་རི་ཡ་གི་ས་གནས་ཝེ་ན་སི་ཊི། ད་རིང་ང་ཐོན་དགོས་ཡ་དེ་རྒྱུ་མཚན་དངོས་གནས་དེ་དེ་ཡིན། ད་ལྟ་ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་དེ་ཚོགས་དགོས་རེད་བ། སྤྱི་ཟླ་12ཀྱི་ཚེས་25ནས་29བར་དུ། དེའི་གི་ཐོག་ལ་ད་ལྟ་མཚན་གྱི་ཆུ་ཚོད་11དང་ཕྱེད་ཀ་རེད་ཤག་ད་དུང་དྲན་གྱི་འདུག་རེད་བ། ད་དངོས་གནས་ཀྱི་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཐུབ་ན་ད་ཧ་ལས་པའི་གི་ཡག་པོ་རེད་བ། འོ་འདི་གི་ཅིག་ད་གམ་ཅིག་བཟོས་བཞག་ཡིན་ར། ཨ་ནི་སྤྱི་བཏང་ནས་དངོས་གནས་བྱས་ན་དེ་བྱུང་དགོས་ཡ་ཡོད་མ་རེད། ག་རེ་བྱས་ལབ་ན་སྤྱི་ཟླ་9པའི་གི་ནང་ལ་གྲོས་ཚོགས་དེ་ཚོགས་དུས་ཙམ་པ་ལ་གལ་སྲིད་དང་བླངས་རུ་ཁག་གིས་གྲོས་ཚོགས་དེ་གཏོར་བཤིག་བཏང་མེད་ན་ལབ་དགོས་རེད། ད་དེ་ལབ་དུས་ནང་གི་བར་ཆད་བཏང་མཁན་ནས་ད་ལྟ་ཟླ་བ་ཕུན་སྐྱིད་ཅིག་ར། དེའི་གི་ཁ་ནས་སྐད་ཆ་ཆོ་མེད་དཔང་རྟགས་མེད་པའི་སྐད་ཆ་བཤད་མེད་ན། ཨ་ནི་ད་ལྟ་གྲོས་ཚོགས་དེ་སྤྱི་ཟླ་12ནང་ལ་ཚོགས་དགོས་ཡ་དེ་ཆགས་ཡོད་མ་རེད་ཟེར་ར། གྲོས་ཚོགས་དེ་གཏོར་བཤིག་བཏང་ཙང་ཨ་ནི་ཕར་འགྱངས་བྱས་ནས་ད་ལྟ་དེ་ཚོགས་དགོས་ཡ་དེ་གི་གནས་སྟངས་དེ་རེད་ཞུ་ཡ་ཡིན་ར། དེ་ཡང་ང་མི་ག་ལབ་དགོས་རེད། འགན་འཁྱེར་དགོས་མཁན་དེ་ཟླ་བ་ཕུན་སྐྱིད་རང་གི་ཁ་འདྲི་ཐག་ཤོར་རྒྱུ་དང་གཅིག་ཡང་བསམ་བློ་བཏང་མ་ཤེས་ནས་ད་ག་སྐད་ཆ་བཤད་བཞག་རྒྱུ་ད་ག་རང་གི་འགན་གྱི་རེད་ཟེར་ར། དེ་ལ་འགན་གཞན་པ་ཁྱོན་ནས་ཡོད་མ་རེད་ལབ་ཡིན་པ། འདི་དང་མཉམ་དུ་ཨ་ནི་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ཁོ་རང་གིས་ད་ལྟ་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་རྒྱ་མི་སོ་པ་ཡིན་ན་ནི་དེ་གཙང་མ་དེ་ཆགས་ཆགས་བར་དུ་ཨ་ནི་ག་ལབ་དགོས་རེད། གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་གྱི་མེད་ལབ་རྒྱུ་ད་ག་རང་གི་ཐོག་ནས་སྐད་ཆ་ཅིག་ཆགས་དགོས་རེད་ཞུ་ཡ་ཡིན་ར། མང་པོ་ཅིག་གིས་དྲན་པ་བྱེད་ཀྱི་ཡོད་ས་རེད། གྲོས་ཚོགས་དེ་ག་རེ་བྱས་ནས་གཏོར་བཤིག་འགྲོ་རྒྱུ་དེ། གཏོར་བཤིག་བཏང་མཁན་དེ་ཟླ་བ་ཕུན་སྐྱིད་རང་རེད། འགོ་བཙུགས་མཁན་དེ་རེད། ད་དེ་གི་ཟུར་ནས་ཨ་ནི་དེ་ནས་རྒྱ་རི་སྒྲོལ་མ་དང་ཨ་ནི་ཕྱིས་ཀྱི་བར་ཆད་དེ་ད་ལྟ་རྨོ་བསྟན་དབྱངས། པེ་རིས་ཀྱི་རྨོ་བསྟན་དབྱངས་རྒྱ་མོ་ཞིག་འདུག་འདིའི་གི་ད་ག་ལབ་དགོས་རེད། གོ་སྒྲིག་བྱས་བཞག་པའི་གི་ཨ་ནི་རྒན་གོག་350་སྒོ་ཐོག་ཡོང་ནས་ཁྲིད་ཡོང་རྒྱུ་ཁོང་ཚོའི་གི་ངོ་རྒོལ་ཐོག་ནས་དེ་ཚོ་ཚང་མ་ལ་མཉམ་དུ་གི་ལས་ཀ་སྔོན་མ་ནས་འཆར་གཞི་བཏིང་པའི་གི་ལས་ཀ་ད་དེ་འབྲེལ་ལམ་རྒྱག་དགོས་རེད་ལབ་ཤི་ད་ངེད་ཀྱི་སྲིད་ལ་འགོ་ལབ་དེ་རེད། ད་ག་རང་གི་ཐོག་ནས་རེད་ཞུ་ཡ་ཡིན་པ། དེ་ད་ག་བར་བ་གྲོས་ཚོགས་ཚོགས་ཉིན་མ་འཕྲོ་ནས་འདུག་མཚམས་བཞག་རྒྱུ་དེ་འདྲའི་མ་རེད། ད་དེ་རྐང་སྟེགས་ཀྱི་ཚོགས་མ་ཐུབ་རྒྱུ་དེ་བཟོས་བཞག་རྒྱུ་རེད་ར། ད་ཉི་མ་བདུན་སྔོན་ལ་ནི་གྲོས་ཚོགས་དེ་ཕར་འགྱངས་བྱེད་རྒྱུ་དེ་ད་སྤྱི་ཟླ་12ཀྱི་ཚེས་25ལ་འགོ་བཙུགས་ཡ་རེད་ལབ་དུས་ཙམ་པ་ལ་ནི་མི་མང་ཚང་མ་ཅིག་དགའ་བསྡད་རེད། ད་བོད་སེམས་ལ་བཅངས་མཁན་ཅིག་གི་མི་ཅིག་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཚོགས་དགོས་རེད་ལབ་ཡ་དེ་ལ་དགའ་དགོས་རེད། དགའ་དགོས་རྒྱུ་མཚན་དེ་ག་རེ་བྱས་ནས་རེད། གྲོས་ཚོགས་ཚོགས་དགོས་ཡ་དེ་ཨ་ནི་ང་རང་ཚོའི་གི་བོད་མི་ས་ཡ་དྲུག་དོན་དག་རེད། བོད་རྒྱལ་ཁབ་ཆེན་པོ་གི་དོན་དག་ལ་རེད་ར། ཨ་ནི་ང་རང་ཚོའི་གི་དབྱིན་སྐད་ནང་ལ་ཞུ་ཡ་དེ་Tibetan Government in Exile ལབ་ཀྱི་ཡོད་ར། ད་ག་རང་གི་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་གྲོས་ཚོགས་ཚོགས་དགོས་ཡ་དེ་གལ་ཆེན་པོ་རེད་ལབ་ཀྱི་ར། དམིགས་བསལ་གྱི་གྲོས་ཚོགས་ཚོགས་དགོས་ཡ་དེ་བ་ཇེཊ། བ་ཇེཊ་ཡོད་ར། ཡོང་དང་སོང་དེ་ཚོ་ཚང་མ་ལོ་མ་ག་འདྲས་ཅི་ཡིན་མེད་དེ་ཚོ་ཚང་མ་ལོ་མ་མིག་སྟོན་དགོས་ར། དཔེར་ན་ཆ་བཞག་ན་སྤེན་པ་ཚེ་རིང་འདྲ་བོ་ཅིག་གིས་ང་ཨ་རི་ལ་འཁྱམ་ཡ་ལ་པེ་ཤ་དེ་གམ་སོ་ཅིག་དགོས་ཡོད་ལབ་ག་བྱས། ཡང་མིན་ན་ཡང་རྒྱུ་མཚན་དེ་ཅིག་བོད་དོན་དོན་དག་སྒྲུབ་ཡོད་འདྲ་བོ་ཅིག་ལབ་ག་བྱས། ཨ་ནི་དེ་ལ་དངོས་གནས་ཀྱི་འགྲོ་སོང་ཏག་ཏག་བཏང་འདུག་བས། འདི་ཚོ་ཚང་མ་ལོ་ཡང་རྩིས་ལྟ་བཏང་དགོས་ཡ་དེ་ལས་འགན་ཆགས་དགོས་ར། ད་ལྟ་སྤྱི་འཐུས་གྲོས་ཚོགས་ལབ་ཡ་དེ་ཡང་རྗེས་མ་ག་རེ་ལབ་དགོས་རེད། ད་གང་ལྟར་མང་ལྟར་བ་ཇེཊ་ལབ་ན་རྣམ་པ་ཚོས་མཁྱེན་གྱི་རེད་བ། ཡ་འདི་ད་ག་རང་གི་ཐོག་ནས་གྲོས་ཚོགས་ཚོགས་དགོས་ཡ་དེ་གལ་ཆེན་པོ་ཆགས་དགོས་རེད། ཡིན་ན་ཡང་འདི་ཁྱད་མཚར་འདྲ་བོ་ཅིག་འདུག་གྲོས་ཚོགས་ཚོགས་ཀྱི་རེད་ལབ་དང་ཡང་ཕར་ཕྱོགས་དེ་བ་ནས་དང་བླངས་རུ་ཁག་དེ་ཚོ་ཅིག་ཡང་ཡར་ལངས་ནས་གྲོས་ཚོགས་ཚོགས་ན་འགྲིག་གི་མ་རེད་མདོག་མདོག་གི་སྐད་ཆ་དེ་བཤད་དུས་ཙམ་པ་ལ། ཨ་ནི་སྔོན་མ་གི་དོགས་པ་དེ་ཏག་ཏག་རེད་འདུག་ཁོ་རང་ཚོས་ཀྱི་པུས་མོ་རྐུབ་ཏོ་གཡོགས་ནས་ཡར་ཁྲིད་སླེབས་རྒྱུ་དེ། ཨ་ནི་གྲོས་ཚོགས་གཏོར་བཤིག་བཏང་ག་ཡོད་རྒྱུ་དེ། ཁོ་ཚོས་ཀྱི་ལབ་ཡ་ནི་ལབ་ཡ་བྱས་ན། འབོད་སྐུལ་ཞུས་པ་ཡིན་ན་ཞུ་ཡོང་ཡིན་ལབ་དགོས་རེད། ཡིན་ཡང་གྲོས་ཚོགས་གཏོར་བཤིག་བཏང་ག་དངོས་གནས་ཡོང་འདུག་ཨ། ད་ད་ལྟ་གཏོར་བཤིག་བཏང་རྒྱུ་དེ་ཡི་ད་ད་ལྟ་ཅིག་དོན་དག་བརྒྱ་ཆ་100་ནས་100་མ་གྲུབ་ནས་ད་ལྟ་གྲོས་ཚོགས་སྒོ་ནས་ཚུར་ཡིན་དུས་ཁོང་ཚོ་རླུང་ལངས་ཀྱི་འདུག་ཨ། སྙིང་དེ་ཚོ་ཁེ་རོ་ཁེ་རོ་བྱས་ནས་འདྲེ་དང་འདྲེ་མོ་དེ་ཚོ་ལངས་ཡོང་གི་འདུག་ཨ། རྣམ་པ་ཚོ་གིས་མཁྱེན་དགོས་རེད་ར་ཡ། ད་གྲོས་ཚོགས་ཚོགས་ཡ་ལབ་ཡ་དེ། ཚོགས་ཐུབ་པའི་ལབ་ཡ་དེ་གི་སིག་ནི་ཕི་ཀེན་སི་ལབ་ཀྱི་རེད་བ། ཡ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་ལབ་ཡ་ཅིག་ཡོད་རེད། རྒྱལ་ཁབ་ཅིག་ར། ཨ་ནི་བོད་དེ་ལ་ཨ་ནི་བོད་གཞུང་ལབ་ཡ་ཅིག་ཡོད་རེད་ཟེར་ར། བོད་དེ་རྒྱ་མི་གི་བཙན་འོག་ལ་ཡོད་རེད་ཟེར་ར། ཨ་ནི་ཡིན་ན་ཡང་བོད་མི་ཚོ་གི་སེམས་འདི་རྒྱ་གི་དབང་ལ་ཨ་ནི་མ་འགྲོ་ནི། ཨ་ནི་བཙན་བྱོལ་བོད་གཞུང་ལབ་ཡ་ཅིག་བཙུགས་ཡོད་རེད། འདི་དམངས་གཙོ་ཅན་གྱི་གཞུང་ཅིག་ཡིན་དུས་ཙམ་པ་ལ་འདི་ནང་ལོགས་ལ་ཀ་བ་གསུམ། ད་ཀ་བ་བཞི་པ་འདི་ཅིག་གསར་འགོད་པ་དེ་ཚོ་ལབ་དགོས་རེད། གད་སྙིགས་རོ་ཆགས་བསྡད་འདུག་ད་དམངས་གཙོ་ཀ་བ་གསུམ་དེ་ནས་ཀ་བ་གསུམ་པ་དེ་གི་ཡང་ཁྲིམས་རྩོད་པ་དེ་རྫུན་མ་དེ་ཚོ་ཡར་བཙུགས་མར་ཅིག་ཅིག་ཉག་ག་ཉོག་ག་མང་པོ་ཅིག་ཆགས་བསྡད་ཡོད་རེད་ར། ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ལབ་ཡ་དེ་ཚོགས་ཡ་དེ་ཨ་ནི་གཞུང་གི་ལས་ཀ་དེ་ཡག་པོ་བྱེད་འདུག་པས། ད་ཡ་དེ་དམངས་གཙོའི་གི་ལས་འགན་དཔེ་གལ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད་ར། བྱས་ཙང་སྤྱི་འཐུས་གྲོས་ཚོགས་དེ་ཚོགས་མ་བཅུག་དུས་ཙམ་པ་ལ་ཨ་ནི་བསམ་བློ་བཏང་ན་ག་རེ་བྱས་ནས་ཚོགས་བཅུག་གི་ཡོད་མ་རེད་བསམ་ཡ་ཅིག་ཡོད་ར། ཡ་ཚོགས་འདོད་མེད་སྐྱོ་གི་ཅིག་རྣམ་པ་འདྲ་བསྟན་གྱི་འདུག་ཐ་ན་རོ་ག་དེ་ཚོ་གི་ངས་འདུག་བསམ་བློ་བཏང་དུས་གཅིག་བྱས་ན་ཁོང་ཚོ་སྤེན་པ་ཚེ་རིང་ལ་དྲི་བ་མང་པོ་སླེབས་མ་བཅུག་ཆེད་དུ་རེད་བསམ་གྱི་འདུག་ཐ་ན་འདྲེ་པོ་འདྲེ་མོ་རྒྱ་མོ་དེ་ཚོ་ག་རེ་ཡིན་ན་ར་དཀོན་མཆོག་མཁྱེན། དེ་ཚོ་ཁྱོན་ནས་མེད་སྐྱོ། བོད་པ་ཡིན་ལབ་ནས་མིང་དེ་འཁྱེར་ནས་ཨ་ནི་སོ་སོའི་གི་ཟ་ཡ་བཏུང་ཡ་བཏང་ཡ་ཚང་མ་ལོ་མི་གི་རྒྱལ་ཁབ་ཅིག་ག་ལ་འདུག་བྱས་ནས་བསྡད། བོད་པ་ཡིན་ལབ་ནས་སྤྱོད་པ་ཚང་མ་ལོ་རྒྱ་མོ་རང་གི་སྤྱོད་པ་བྱེད་ར། དེ་ཚོ་ཁྱོན་ནས་མེད་སྐྱོ། ཕིག་པིག་འཇོན་ཡ་ཁྱོན་ནས་མེད་སྐྱོ། དྲ་རྒྱ་ནང་ཏིས་ཐོན་ཡ་རག་རྒྱུ་དེ་ལ་རྒྱ་མི་གི་ལག་ཆ་ཆགས་བསྡད་འདུག་ཨ། དེ་ཚོ་རྒྱ་མི་རྒྱ་མོ་རྒྱ་མིའི་ལག་ཆ་དངོས་གནས་རེད་ཤག་དེ་ཚོ་ཁྱོན་ནས་མི་འདུག་ར། ང་ཧང་སང་གོ་ད། ད་འདི་དང་མཉམ་དུ་ཨ་ནི་གལ་ཆེན་པོ་གཅིག་ཞུ་ཡ་ཡོད་ར། དེ་འདི་ཡིན། ད་ལྟ་ཨོ་སི་ཁྲེ་ལི་ཡ་ལ་བསྡད་མཁན་གྱི་ཨ་ནི་བོད་པ་ཡིན་ལབ་ནས་ཆབ་སྲིད་བཙོན་པ་ཡིན་ལབ་ནས་ཕེབས་ནས་པ་གཞུང་གི་ཁྱི་གསོད་པ་ནང་བཞིན་ལྟོ་སྤྲད་རྒྱུ་དེ་ཚོ་འདུག་ས་ནས་དེ་ཁ་རྒྱག་པ་བཤད། བོད་པ་གཞན་པ་མང་པོ་ནང་བཞིན་ལས་ཀ་མ་བྱས་བྱས་ཁ་རྒྱག་པ་བཤད། ད་ཁོ་རང་གི་ཁ་ནས་ཚིག་བོད་སྐྱོར་དེ་ངས་ཕར་བེད་སྤྱོད་ཅིག་བཏང་གི། ང་རང་ཚོ་གི་ནང་གི་དགྲ་ར། རྒྱ་མི་གུང་ཁྲན་ཏང་ལ་ལས་ཀ་བྱེད་མཁན་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་པ་མི་གཅིག་འདུག་ཨ། ད་ལྟ་དེ་པར་དེར་མཐོང་གི་འདུག་ཨ། འོ་དེ་སྤྱི་འཐུས་གྲོས་ཚོགས་ཚོགས་ཡ་དེ་ལ་བཅད་མ་དཀའ་ངལ་འགྲོ་ཅིག་དེ་ག་རེ་ཡིན་ན། ཀེང་གུ་རི་ལུང་པ་དེ་ལ་ཁོ་ར་ག་རེ་ཡིན་ན་གྲོད་ཁོག་མ་རྒྱག་ཡིན་ན། ཡང་རྒྱ་མི་གི་གནོན་ཤུགས་དེ་འགྲིག་གི་ཡོད་ན། ང་རང་ཚོའི་གི་མཆོག་ཏུ་གྱུར་པ་རེད་བ། ང་རང་ཚོའི་གི་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ལ་ཨ་ནི་སྡུག་ཅག་དེ་འདྲའི་ལབ་དོ། མི་ལབ་མཁན་དེ་གི་རྡོ་དེ་ལ་གཅིག་ལྟ་དང་། ས་གོ་ག་ལ་ཞུ་ཡས་ཀྱི་མི་གཅིག་རེད་ཤག་རྣམ་རྟོག་ཆབ་སྲིད་བཙོན་པ་ཡིན་ལབ་དགོས་རེད། རྒྱག་ས་ར། དཀོན་མཆོག་མཁྱེན། དེ་འདྲའི་འདྲེ་འདྲ་བོ་ཕུ་ཡི་ཁྱེད་ཚོ་འདྲ་བོ་འདྲེ། བོད་མི་རིགས་ཀྱི་ཞབས་འདྲེན་རེད། ཧ་གོ་ས། ནང་གི་དགྲ་ལ་ད། ནང་གི་དགྲ་ཁྱེད་རང་ཡིན་ད། ནང་གི་དགྲ་བོ་ཁྱེད་རང་རང་ཡིན། ཧ་གོ་ས། འཇོན་ཡ་མེད་སྐྱོ། ཨོ་སི་ཀྲེ་ལི་ཡ་དུ་བ་ག་འདྲས་ལས་ཡ། ཆབ་སྲིད་བཙོན་པ་དངོས་གནས་ཡིན་པས། ཡང་འདུག་སེ་བྱས་ནས་སྤེན་པ་ཚེ་རིང་གིས་འདུག་སེ་བྱས་ནས་ཕ་ནས་པ་བཏང་སོང་། ས་ལ། དེ་ཚོ་བཅས་མེད་སྐྱོ། སྤྱི་འཐུས་གྲོས་ཚོགས་ཚོགས་ན་དགའ་བོ་ར། སྤྱི་འཐུས་གྲོས་ཚོགས་དེ་ངས་ཉི་མ་གཉིས་སྔོན་ལ་ལབ་སོང་ཨ། དེ་མི་སྒེར་གྱི་ཆེད་དུ་མ་རེད། དེ་བོད་རྒྱལ་ཁབ་ཆེན་པོའི་གི་ཆེད་དུ་རེད། ར། དེ་བོད་མི་རིགས་ཀྱི་ཆེད་དུ་རེད། ཨ་ནི་ཁྱེད་དང་ཁྱེད་འདྲ་བའི་གི་རྩ་ལངས་རྒྱུ། འདྲེ་དང་འདྲེ་མོ་གི་རྩ་ལངས་རྒྱུ། འདི་ཚོ་ག་རེ་ཕིག་པི་འདྲ་བོ་ཅིག་ཆགས་ནས་ཁྱད་མཚར་དེ་འདྲ་བྱེད་བསྡད་ཀྱི་འདུག་སྤེན་པ་ཚེ་རིང་རྐུབ་བཏགས་ནས་བསྡད་ཀྱི་འདུག་བརྗོད་ཡ་ཁྱོན་ནས་མེད་རྒྱུ་ཐ་ན། ཨོ་སི་ཀྲེ་ལི་ཡ་ནས་ཐ་ན་ཡོད་རྒྱུ་དེ་ད་ཐམ་པ་ཐོན་ཡོང་གི་འདུག་རྒྱ་མི་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་ནང་གི་དགྲ། ཞབས་འདྲེན་རེད་ཧ་གོ་ས་ཁྱེད་ཚོ་དྲན། ཁྱེད་ཚོ་དྲན་ལ། ཅིག་ཆབ་སྲིད་བཙོན་པ་གི་གོ་སྐབས་དེ་ག་འདྲས་རག་ཡིན་ན། སུས་ཀྱི་བརྒྱུད་ནས་རག་སྐད་ཆ་གལ་ཆེན་པོ་ཆགས་ཀྱི་ཡོད་ད། སྤྱི་འཐུས་གྲོས་ཚོགས་ཚོགས་དགོས་སྐོར། དམིགས་བསལ་གྱི་ཁྱེད་རང་གི་སྐད་ཆ་བཤད་སྟངས་ལྟར་ན་ད་བོད་མཐོང་མྱོང་རྒྱུ་འདྲ་ཅིག་རེད་ད། ཨ་ནི་རྒྱ་མི་ཞི་ཅིན་ཕིང་གི་ཧང་གོ་དེ་ཕྱི་ནས་མ་བསྡད་ན་འགྲིག་འདུག་ཨ། བོད་པ་ལ་དགའ་གི་མི་འདུག་ན། ཕན་ན་པ་བསྡད་བསྡད་ན་འགྲིག་འདུག་ཨ། རྒྱ་མི་གུང་ཁྲན་ཏང་གིས་ཨ་ནི་ག་ལབ་དགོས་རེད། རྒྱ་མི་པེ་ཤག་སྤྲད་ནས་ད་མ་རྒྱ་གར་ལ་གཏོར་བཤིག་ཅིག་བཏང་ག་རྒྱུགས། དེ་ནས་ཨོ་སི་ཀྲེ་ལི་ཡ་ལ་འགྲོ་ནས་བོད་པའི་སྤྱི་ཚོགས་ཅིག་གཏོར་བཤིག་བཏང་ག་རྒྱུགས། ང་ཚོའི་འཐབ་རྩོད་དེ་ལ་བར་ཆད་བཏང་ག་རྒྱུགས་ལབ་རྒྱུ་འགྲོ་བའི་གི་སྐད་ཆ་འདྲ་བོ་བཤད་ཀྱི་འདུག་ཁྱེད་རང་། དཔེ་སྡུག་ཅག་རེད་ད། ངོ་ཚ་གི་མི་འདུག་ཨེ། ག་ལེ་ག་ལེ་མཐོང་གི་འདུག་ཨ། ལས་རྒྱུ་འབྲས། ང་ཚོའི་གད་སྐུ་ཅིག་ཆེ་བོ་མི་འདུག་མཐོང་དང་མཐོང་བཞིན་པ་རེད་འདུག་ག་ལེ་ག་ལེ་བྱུང་གི་འདུག་ཨ། ཁྱེད་རང་ནེག་སི་ཊི་རེད་ད། དཀོན་མཆོག་གི་ཏག་ཏག་བཟོས། ལྷ་སྲུང་མ་གི་ཏག་ཏག་བཟོས། ཁ་རྒྱག་པ་བཤད། གུང་ཁྲན་ཏང་གི་ལས་ཀ་བྱེད་མཁན། ང་ཚོའི་གི་ཆོས་བརྒྱུད་ནས་མི་སྣ་དྲག་རི་དྲག་དེ་ཚོ་ལ་ཁ་བཏང་མཁན། ང་རང་ཚོ་གི་ཚོགས་གཙོ་མཆོག་ལ་ཁ་བཏང་མཁན། རྣམ་རྟོག་ཆོས་བརྒྱུད་སྤྱི་འཐུས་ནས་ཡང་གཅིག་འགྲོ་འདུག་ཨ། རྒྱ་མི་གི་ལས་ཀ་རང་རེད། ཆོས་འདི་དུག་རེད་ལབ་དགོས་ར། ཆོས་འདི་དུག་རེད་ལབ་ནས་ད་འདི་གི་ཐོག་ནས་ཅིག་ག་ལབ་དགོས་རེད། པྲོ་པ་གན་ཌ་བྱེད་ཡ་དང་ཨ་ནི་གཏོར་བཤིག་བཏང་ཡ་ཆེད་དུ་བོད་ཀྱི་ཕྱི་ལ་ཡོང་། བོད་པ་ཡིན་ལབ་ནས་ཟ། ཕ་ནས་གཅིག་ཟ། ཚུར་ནས་གཅིག་ཟ། ནང་གི་དགྲ་བོ་ནང་བཞིན་ལས་ཀ་བྱེད། རྒྱ་མི་གུང་ཁྲན་ཏང་གི་པེ་ཤག་ཟ་ནས་དཔེ་སྡུག་ཅག་རེད་ཧ་གོ་ས། ཙུ་གུ་བཞག་ཤོག་ཨ། ངེད་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཙུ་གུ་བཞག་དགོས་སྐོར་ད། གྲྭ་པ་ཨ་ནེ་རྣམ་པ་ཙུ་གུ་བཞག་ཧ་གོ་ས། འགྲིག་མ་རེད་ད། ཏག་ཏག་བཟོ་གི་རེད་ད། ཀརྨ་ལ་ཡ་དེ་ཧ་གོ་གི་ཡ། ལས་རྒྱུ་འབྲས། ནང་པ་ཡིན་མ་ལབ་ཁྱེད་ཚོ་དྲན་ཐ་ན་དེ་ཚོ། ཁྱེད་ཚོ་ལ་ཆོས་ཁོ་རང་མེད་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ལ་ཡ་དེ་དེ་ཚོ་ལབ་དགོས་ཡ་མི་འདུག་ཁྱེད་ཚོ་དྲན། ཁྱེད་ཚོ་དྲན་ཁ་ནས་ང་རང་ཚོའི་གི་ཞལ་འདོན་དེ་ཚོ་ཁ་ལ་འཁྱེར་ནས་ང་ཚོའི་གི་བླ་མ་གྲྭ་པ་ཨ་ནེ་ལ་ཆོས། དེ་ཚོ་ཚང་མ་ལ་མཐོང་ཆུང་བཏང་རྒྱུ་དང་གཅིག་པ་ཆགས་ཀྱི་འདུག་བར་ཆད་ཆགས་ཀྱི་འདུག་ཕྱི་ལ་བསྟན་ཡིན་མདོག་མདོག་བྱས་ནས་བོད་ཆས་རྫུན་མ་འདྲ་བོ་འདི་ཏེས་ཏེས་གྱོན་སི་འདྲ་བོ་བྱེད་ཀྱི་འདུག་བོད་སྲུང་འཇུ་འདྲ་བོ་བྱེད། འདི་གི་བོད་པ་ཡིན་པ་ཁྱབ་ཀྱི་མ་རེད་ད། ནེ་པཱལ་ལ་རྒྱ་གར་ནས་ནེ་པཱལ་ལ་འགྲོ་དུས་ཙམ་པ་ལ་ནེ་པཱལ་ཨེར་ལའིན་སི་ནང་ལོགས་ལ། ནེ་པ་ལི་གི་ཨེར་ཧོ་སི་ཊེ་སི་དེ་ཚོ་བོད་ཆས་གྱོན་ཡོད་རེད། ཁོང་ཚོ་བོད་པ་མ་རེད། ཡིན་ནའི་ཁོང་ཚོ་བོད་ཆས་གྱོན་ཡོད་རེད། ཧ་གོ་ས། དེ་འདྲའི་འདྲ་བོ་བྱས་ནས་ཁྱེད་ཚོ་རྒྱ་མོ་དེ་ཚོ་བོད་པ་ཡིན་མདོག་མདོག་བྱས་ནས་གཅིག་གཅིག་གྱོན་སི་འདྲ་བོ་ཅིག་བྱས། ལས་ཀ་ནི་ཚང་མ་རྒྱ་མི་གུང་ཁྲན་ཏང་གི་དགའ་སྐྱོ་དེ་ཏག་ཏག་བྱེད་ཀྱི་འདུག་ད་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་འདྲེ་ཅིག་ཐོན་འདུག་རྩ་ལངས་མགྱོགས། ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས་ཅིག་ལས་ཀ་བཟང་པོ་བྱ་བ་བཟང་པོ་ཁྱུག་བྱེད་པ་དང་ཁྱེད་ཚོ་རྩ་ལངས་ཀྱི་འདུག་ང་ཚོའི་གི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་གི་གདུང་རྒྱུད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་ཏེས་ཅིག་ཁ་ཐུག་བཏང་བ་དང་ཁྱེད་ཚོ་འདྲེ་དང་འདྲེ་མོ་གི་རྩ་ལངས་ཀྱི་འདུག་རྣམ་རྟོག་རྡོ་ཁོ་ར་ལ་ཅིག་ལྟ་དང་། སྐད་ཆ་བཤད་དུས་ཁྲག་གི་ལྟ་ཁོ་འདྲ་བོ་ཅིག་བྱེད་ག་བྱེད། མི་ཁོ་ར་ལ་འདྲེ་མོ་བག་མོ་གི་རྩ་ཡོད་རྒྱུ་དེ་མཐོང་གི་འདུག་ཧ་གོ་སོང་། ད་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་ཁྱོད་སྐད་ཆ་འདི་བཤད་པའི་དཔེ་རེད་ད། བརྗོད་ཡ་ཁྱོན་ནས་མེད་སྐྱོ། ནང་གི་དགྲ་བོ། རྒྱ་མི་གུང་ཁྲན་ཏང་གི་ལས་ཀ་བྱེད་མཁན། ཁྱོད། ཁ་རྟག་པ་རྒྱག་མ་གཏོགས། ཨོ་སི་ཁྲེ་ལི་ཡ་དེ་བ་ལ་བསྡད་ཁ་རྒྱག་པ་ཤེས་དོ་ཞིག་ད། དཔེར་ན་བ་ད་འདོད་དང་ལག་མང་པོ་ཅིག་འདུག་ཨ། ཚང་མ་གཟབ་གཟབ་བྱེད་དགོས་ཡ་གི་སྐད་ཆ་ཆགས་ཀྱི་ཡོད་རེད་ད། ད་ལྟ་རུ་ཀ་སྐྱག་རྩ་བ། ལུག་ཞེ་དྲག་མ་ལངས་མ་གཏོགས། ང་རང་ཚོའི་གི་ད་ལྟའི་གི་དུས་ཚོད་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁྱེད་ཚོའི་གི་འདྲེ་མོ་རྒྱ་མོ་མོ་བསྟེན་ཡག་གི་ཧ་ཅང་གི་གལ་ཆེན་པོ་རེད་ལགས་སོ། བདེན་པ་རེད་ད། ཁྱེད་ཚོ་དྲན་གི་གཏོར་བཤིག་བཏང་བཏང་བཏང་། ང་རང་ཚོའི་གི་བོད་རྒྱལ་ཁབ་ཆེན་པོའི་གི་རྩ་དོན་གི་ཐོག་ལ་ལས་ཀ་བྱེད་ཡ་ལ་བར་ཆད་བཏང་གི་འདུག་ཧ་གོ་ས། འདྲེ་འདྲེ་མོ་ཁྱབ་བསྡད་འདུག་ཨ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་གོ་འཕང་ཐོབ་མ་ཐོབ་ས་ནས་སྒོམ་རྒྱབ་དུས་ཙམ་པ་ལ་འདྲེ་དང་འདྲེ་མོ་བག་མ་དེ་ཚོ་དམར་སེ་སེ་ཡོང་ནས་སངས་རྒྱས་ལ་མགོ་གཏོད་ཡ་ཆེད་དུ་ཌན་སི་འཁྲབ་མཁན་ཚོ་འདྲ་ཕྱིན་པ། ཡིན་ན་ཡང་རྒྱུན་རིང་པོ་བར་ཆད་བཏང་ཐུབ་མ་རེད་ད། ང་ཚོས་མཐོང་མཐོང་བ་རེད་ད། ཁྱེད་ཚོ་ལ་ལས་རྒྱུ་འབྲས་འཁོར་ཡོང་གི་འདུག་སྐད་ཆ་བཤད་སྟངས་ཁོ་རང་ནས་ལས་རྒྱུ་འབྲས་འཁོར་རྒྱུ་དེ་ཧ་གོ་གི་འདུག་གདོང་པ་ཁོ་རང་ནས་སེམས་པ་སྐྱིད་པོ་མེད་སྐྱོ། ཇ་གང་བཏུང་ནས་ཁྱེད་ཚོ་ཞིམ་པོ་ཡོད་མ་རེད་ཧ་གོ་ས། མཚན་ལ་སི་ལི་པིང་པིལ་ཟ་གི་ཡོད་རེད་ཏན་ཏན། གཉིད་ཁུག་གི་ཡོད་མ་རེད། ས་ལ་འདྲེ་མོ། འདྲེ་འཇོན་མི་སྐྱོ། གུང་ཁྲན་ཏང་གི་ལས་ཀ་བྱེད་མཁན། ནང་གི་དགྲ་བོ། ད་ལ། གཟབ་གཟབ་བྱེད་ཡ་ཧ་གོ་ས། མགོ་ནས་ཐོན་ཡ་ཡིན་ད། ཨོ་ཁེ།